པདྨ་རྒྱལ་པོ་ལགས་ང་ཚོའི་ཨ་རི་རླུང་འཕྲིན་ཁང་ལ་ཕེབས་པར་དགའ་བསུ་ཞུ་གི་ཡིན། ཨ་ནི་སྤྱིར་བཏང་པདྨ་རྒྱལ་པོ་ལགས་ཡིན་ན་མི་རབས་རྒན་པ་དེ་ཚོ་མང་པོ་ཅིག་ཤེས་ཀྱི་འདུག་ད་ཅིག་བོད་མི་ཉི་ཧོང་གི་བོད་ཀྱི་སྐུ་ཚབ་དོན་གཅོད་གནང་མྱོང་བ། ད་ག་ནང་བཞིན་གྱི་80་ཐམ་པ་ལོ་ལ་བོད་ནང་ལ་སྐུ་ཚབ་ཚོགས་པ་གི་ནང་ལ་མཉམ་ཞུགས་གནང་མྱོང་བ། ད་ག་ནང་བཞིན་ཉི་ཧོང་གི་ནང་ལ་ད་བརྙན་འཕྲིན་བརྒྱུད་ལམ་དེ་འདྲའི་གི་ནང་ལ་ཆབ་སྲིད་དཔྱད་བརྗོད་པ་གི་མཚན་གནས་བཟུང་ཡོད་པ། དེ་ནས་གཙུག་ལག་སློབ་ཆེན་དེ་འདྲའི་གི་ནས་དགེ་རྒན་ཆེན་མོ་གི་ལས་ཀ་གནང་གི་ཡོད་པ་དེ་འདྲའི་རེད་ཤག་ཨ་ནི་སྤྱིར་བཏང་རྒྱ་རི་པདྨ་རྒྱལ་པོ་ལགས་ཐོག་མ་ཉི་ཧོང་ལ་ག་དུས་ཕེབས་པ་རེད། ང་ཕྱི་ལོ་1965་ལོ་13་སྐབས་ལ་ཕྱིན་པ་ཡིན། ལགས་སོ། ཨ་ནི་དེ་ཡིན་དུས་ཉི་ཧོང་ནས་སློབ་གྲྭ་ཆ་ཚང་མཇུག་རྫོགས་པ་ཡིན་ན། རེད། སློབ་གྲྭ་གང་གང་ཕེབས་ཡིན་ན། སློབ་གྲྭ་འཛིན་གྲྭ་བདུན་པ་ནས་འགོ་ཚུགས་བྱས། ཨ་ནི་མཐོ་རིམ་སློབ་གྲྭ་མ་ཚར་བར་དུ་ཉི་ཧོང་ལ་བཞུགས་བྱས། ལགས་སོ་ལགས་སོ། སྐབས་དེ་དུས། ཨ་ནི་མཐོ་རིམ་སློབ་གྲྭ་ཚར་ནས་ཡང་དེ་ལས་ཀ་བྱེད་གི་བྱེད་གི་མཚན་གྱི་སློབ་གྲྭ་ལ་ཕྱིན་པ་ཡིན། ལགས་སོ་ལགས་སོ། དེ་ནས་སྐབས་དེ་དུས་ཐོག་མ་དེ་ལ་ཉི་ཧོང་གི་ནང་ལ་དོན་གཅོད་ཀྱི་ད་ལས་ཁུངས་ཐོག་མ་འཛིན་མཁན་གྱི་གྲས་དང་དེ་ཡིན་ས་རེད། ཐོག་མ་ལས་ཁུངས་ག་འདྲས་སེ་བཙུགས་རེད། ང་སློབ་གྲྭ་ཚར་དང་ང་སློབ་གྲྭ་མ་ཚར་གོང་ལ་ད་ལྟ་སྐུ་ངོ་ཀུན་གྲོལ་གླིང་དང་ཁོང་ཚོ་ཁ་ཤས་དེ་སྐུ་ངོ་སྟག་ལྷ་དང་ཁོང་རྣམ་པ་ཁ་ཤས་ཇ་པན་ཕེབས་སོང་། ཨ་ནི་ཕེབས་དུས་ད་སྐད་སྒྱུར་ཞུ་ཡ་འདྲ་བོ་དང་དེ་ཞབས་ཕྱི་ཞུ་བསྡད་པ་རེད། ཨ་ནི་ང་སློབ་གྲྭ་ཚར་བ་དང་ལམ་སང་དེ་རྡ་རམ་ས་ལ་གཞུང་ཞབས་བྱེད་དགོས་བསམ་སོང་། ཡིན་ནའང་ཁོ་རང་ཚོས་ང་ལ་འདི་ཉི་ཧོང་ལ་དོན་གཅོད་བཙུགས་ཡ་གལ་ཆེན་པོ་འདུག་ཨ་ནི་འདི་ཉི་ཧོང་ལ་ཅིག་དོན་གཅོད་བཙུགས་ཡ་ལ་སྒོ་ཕྱེ་དགོས་རེད། ཨ་ནི་དེ་ང་ཚོ་ལ་དེ་འགོ་ཚུགས་པ་རེད། དེ་སྔོན་ལ་ང་སློབ་གྲྭ་ཡོད་པའི་སྐབས་ལ་ང་ཚོ་བོད་དོན་ཚོགས་ཆུང་ཅིག་བཙུགས་ཡོད་རེད་སློབ་གྲྭ་ནང་ལ། ཨ་ནི་བོད་དོན་ཚོགས་ཆུང་བཙུགས་ནས་སློབ་གྲྭ་ཚར་བ་དང་ཡིན་ན་ང་ཚོ་དེ་བོད་དོན་ཚོགས་ཆུང་དེ་དེབ་སྐྱེལ་བྱེད་དགོས་བསམ་སོང་། ཨ་ནི་ང་ཚོ་གི་དེ་སྔོན་མ་ཉི་ཧོང་གི་རྒྱ་གར་དོན་གཅོད་གནང་མྱོང་མཁན་གྱི་མཁས་པ་ཞིག་རེད། ཁོ་རང་ལ་བཀའ་འདྲི་ཞུས་པ་རེད་འདུག་ཁོ་རང་གིས་དེ་བོད་དོན་ཚོགས་པ་ཟེར་ཡ་དེ་ཏོག་ཙམ་སྲིད་དོན་འདྲ་པོ་ཞིག་འདུག་ཡིན་ཙང་དེ་ཁྱེད་རང་ཚོ་ཤེས་རིག་ཟེར་ནས་བརྒྱབ་པ་ཡིན་ན་ཨ་ནི་དང་པོ་མི་ཚང་མ་ལ་རྒྱ་དང་དེ་བོད་པ་མ་འདྲ་ཡིན་མིན་ད་ཧ་གོ་བཅུག་རེད། དེ་ཡིན་ཙང་ང་ཚོ་ཨ་ནི་ཤེས་རིག་ཟེར་དེ་ཚོགས་པ་བཙུགས་ཡ་རེད། དེ་ནས་དེ་རིམ་བཞིན་དོན་གཅོད་ལ། རེད། དོན་གཅོད་ག་སུ་རེད་དེ། ང་75་ལོ་ནས་བྱས་ནས་དེ་དོན་གཅོད་ངོ་མ་ལས་ཀ་དེ་བྱས། ཨ་ནི་སྐབས་དེ་ལ་ད་ག་རེ་ཟེར་རེད་དེ་ལས་ཁུངས་དམིགས་བསལ་བཟོ་ཡ་ལ་ང་ཚོ་དེ་དངུལ་ཡོད་མ་རེད། ས་ཆ་ཡོད་མ་རེད། ཨ་ནི་དེ་མཉམ་པོ་ལས་ཀ་བྱས་ཏེ། ལགས་སོ་ལགས་སོ། དེ་ནས་ངས་ད་ལྟ་པདྨ་རྒྱལ་པོ་ལགས་ཀྱི་དགོངས་ཚུལ་གསུངས་ཡོད་པ་དེ་འདྲའི་ཁ་ཤས་ལ་ལྟ་ཡིན། དེའི་ནང་ལ་པདྨ་རྒྱལ་པོ་ལགས་ཀྱིས་ད་75་ཡིན་ན་འདྲ། 89། 99་དུ་བ་ལ་ཉི་ཧོང་གཙོ་བྱས་པའི་ལྷོ་ཤར་ཨེ་ཤ་ཡ་གི་ནང་ལ་བོད་པ་གི་སྒང་ལ་ལས་ཀ་བྱེད་ཡ་དེ་སྟབས་བདེ་རུ་ཡོད་རེད། ད་ལྟ་དེ་ད་ཅིག་ཁག་མེད་འགྲོ་དེ་འདྲའི་གི་དེ་གསུངས་ཤག་དེའི་སྐབས་དེ་ལ་སྟབས་བདེ་བོ་ག་རེ་བྱས་ཡོང་རེད། ད་ལྟ་འགྱུར་བ་དེ་ག་འདྲས་ཐེབས་རེད། སྟབས་བདེ་པོ་ཡིན་ཡ་དེ་སྐབས་དེ་ལ་ཨེ་ཤ་ཡ་ཤར་ཕྱོགས་ཨེ་ཤ་ཡ་རྒྱལ་ཁབ་མང་ཆེ་བ་དེ་དམར་པོར་ངོ་རྒོལ་བྱེད་ཀྱི་རེད། ཨ་ནི་རྒྱ་ནག་དང་མཉམ་པོ་མཐུན་འབྲེལ་ཡོད་མ་རེད། དེ་ཡིན་ཙང་ང་ཚོ་གི་ཕར་ཁོ་ཚོ་སྐད་ཆ་བཤད་ཡ་བདེ་པོ་དང་ཁོ་ཚོས་ང་ཚོ་རྒྱབ་སྐྱོར་བྱས་བསྡད་ཡོད་རེད། ད་དེའི་ནང་ནས་ད་ལྟ་སིང་ག་པོར། མ་ལེ་ཤི་ཡ། ཨ་ནི་ཨིན་ཌོ་ནེ་ཤི་ཡ། ཁོ་ཚོ་དེ་དུས་དཔེ་དམར་པོ་དེ་ངོ་རྒོལ་ཆེན་པོ་ཡོད་རེད། ཡིན་ཙང་ང་ཚོ་ཕ་གིར་འགྲོ་ནས་ཁོ་ཚོ་དེ་ལམ་སང་གཞུང་གིས་ང་ཚོ་ཐུག་དེ་འདྲ་བྱེད་ཐུབ་རེད། གཞུང་གིས་ཐུག་རེད་ལབ་དུས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཡ་དེ་འདྲ་ཡིན་ན་ག་འདྲ་ཡིན་ན། སྐུ་མདུན་ཆིབས་བསྒྱུར་ནང་ལ་དཔེར་ན་ཨིན་ཌོ་ནེ་ཤི་ཡ་ཡིན་ན་གནམ་གྲུ་ཐང་རང་ལ་ཁོ་རང་ཚོའི་བློན་ཆེན་ཆོས་ཀྱི་བློན་ཆེན་ཕེབས་བྱས་གདན་འདྲེན་ཞུ་བ་དང་། ཨ་ནི་སྲིད་འཛིན་གཞོན་པ་ཨ་ཌམ་མ་ལིག་གདན་འདྲེན་གནང་བ་ནང་བཞིན་བྱུང་བ་རེད། མ་ལེ་ཤི་ཡ་ལ་མ་ལེ་ཤི་ཡ་གི་དེ་པ་རའིམ་མི་ནིས་ཊར་ཟུར་པ་སྲིད་འཛིན་ཟུར་པ་ཀན་སུ་ནི་དེ་ཐག་རིང་པོ་ནས་ཚུར་ཕེབས་བྱས། གང་ཟེར་ན་མཉམ་འབྲེལ་རྒྱལ་ཚོགས་དང་སྔོན་མ་མ་ལེ་ཤི་ཡ་ང་ཚོའི་སྦྱིན་བདག་རེད། སྦྱིན་བདག་ཟེར་ན་དེ་སི་པོན་སར་བོད་དོན་སྐོར་ལ་དེ་འདྲ་ཡིན་ཙང་དེ་ལ་ང་ཚོ་དེ་ཐུགས་རྗེ་ཆེ་ཞུ་གི་ཡིན་ཟེར་ནས་ཁོ་རང་ཚུར་དེ་སྐུ་མདུན་དང་མཇལ་འཕྲད་ཚུར་ཕེབས་ཀྱི་འདུག་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྦྱིན་བདག་བསྐོ་ཡ་དེ་ག་འདྲས་སེ་རེད། ག་ཟེར་མཉམ་འབྲེལ་རྒྱལ་ཚོགས་ལ་དེ་བོད་དོན་སྐོར་ལ་ཡ་ཁོ་ཚོས་སྐད་ཆ་བཤད་ཞིབ་འཇུག་བྱེད་ཡ་ལ་སི་པོན་སར་ཞིག་དགོས་རེད་པ། དེ་དུས་ང་ཚོ་ཨ་ཡར་ལན་དང་མ་ལེ་ཤི་ཡ་གཉིས། ཁོ་ཚོ་རྒྱལ་ཁབ་གཉིས་དེ་དང་པོ་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྲས་རེད། ལགས་སོ། དེ་ཡིན་ཙང་ང་ཚོ་གི་དེ་ག་ས་མ་ལེ་ཤི་ཡ་གི་སྲིད་འཛིན་ཟུར་པ་ལ་སྲིད་བློན་ཟུར་པ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་ཡོད་ཟེར་དུས་ཁོ་རང་ཚུར་ཕེབས་སོང་། ལགས་སོ་ལགས་སོ་ལགས་སོ། ད་ལྟ་དེའི་སྐབས་དེ་ལ་སྐུ་མདུན་ཕར་ཚུར་ཆིབས་བསྒྱུར་དང་དེ་འདྲའི་གནང་དུས་ཕལ་ཆེར་གཞུང་གི་འགྲོ་གྲོན་དང་དེ་འདྲའི་བཏང་གི་ཡོད་ས་རེད། ད་ཕྱི་ལོགས་ལ་ས་ལ་ ནང་པ་ཚོགས་པ་ལབ་ཡོད་རེད། རེད་རེད་རེད། རྒྱབ་དེ་ལ་ཁོང་ཚོ་རོགས་པ་གནང་གི་ཡོད་རེད། ཨ་ལས་ལགས་སོ་ལགས་སོ་ལགས་སོ། རོགས་པ་ཡག་པོ་གནང་གི་འདུག་ལགས་སོ། ཨ་ནི་དེའི་སྐབས་དེ་ལ། ད་ག་ནང་བཞིན་སྐུ་སྲུང་ཡིན་ནའི་དེ་ནས་ཨིན་ཌོ་ནེ་ཤི་ཡ་དེ་ཇ་གར་ཏ་ནས་བྷ་ལི་སུད་སི་ལ་ཕེབས་ར། གནམ་གྲུ་གཉིས་ཀྱིས་དེ་སྲུང་སྐྱོབ་བྱེད་ཀྱི་འདུག་དམག་གི་གནམ་གྲུ་གཉིས་ཀྱིས། ལགས་སོ། བྱས་ན་ཡག་པོ་ཞེ་དྲག་འདུག་དེ་དུས། ལགས་སོ། དེའི་སྐབས་དེ་ལ་ཉི་ཧོང་གི་ནང་གི་བོད་དོན་གྱི་སྒང་ལ་ཐུགས་སྣང་དེ་ག་འདྲ་རེད་འདུག་ག་སོ་ར་དེ་བོད་སྐོར་ལ་མཁས་པ་དངོས་གནས་བྱས་ན་ཉི་ཧོང་ལ་མང་པོ་ཡོད་རེད། དེ་དམག་ཆེན་གཉིས་པ་སྔོན་དང་དམག་ཆེན་གཉིས་པ་སྐབས་ལ་ཉི་ཧོང་གི་མི་འདི་འདྲ་བོད་ལ་ཕྱིན། ཨ་ནི་ཁོང་ཚོ་དེ་བོད་ནས་གནས་ཚུལ་དེ་འདྲ་བསྒྲུབས་ཡོང་། དེ་ཡིན་ཙང་སྤྱི་བཏང་གི་ཨོ་ཤེས་ཀྱི་རེད། ཨ་ནི་དེ་དང་ཨ་ནི་ག་སོ་ར་དེ་ཉི་ཧོང་སྐད་ནང་ལས། ཉི་ཧོང་སྐད་དེ་བོད་ནས་ཡོང་བ་རེད་ཟེར་མཁན་འདྲ་བོ་དང་དེ་ནི་དྲན་གྱི་དེ་འདྲ་ཡོད་རེད། དེ་ཡིན་ཙང་སྤྱི་བཏང་ང་ཚོ་ལ་དགའ་པོ་ཡོད་རེད། ཡིན་ན་དེ་མང་པོ་དེ་ཧ་གོ་གི་མ་རེད། ཐོག་མ་དེ་ལ་ད་ཅིག་རྒྱ་ནག་གི་བཙན་འཛུལ་བྱེད་རྒྱུ་སྡུག་པོ་བཏང་གི་བསྡད་རྒྱུ་དེ་ཚོ་བཤད་དུས་སྐབས་ལ་བཤད་ས་འདྲ་བོ་འགྲོ་གི་འདུག་ཡག་པོ་འདུག་ག་ཟེར་ན་ང་ཚོ་ཕ་གིར་སླེབས་དུས་དེ་ཊེ་ལི་བི་ཞན་ནང་ལ་བསྟན་གི་འདུག་ཨ་ནི་ང་ཚོ་ཕ་གིར་ཊེ་ལི་བི་ཞན་ནང་ལ་སྐད་བཏང་གི་འདུག་ང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་ཡིན་ནའི་དེ་ག་སྐྱབས་བཅོལ་བ་བོད་པ་འདི་འདྲའི་སླེབས་པ་རེད་ཟེར་ནས་གང་ག་ཁྱབ་བསྒྲགས་བྱེད་ཀྱི་འདུག་ལགས་སོ་ལགས་སོ་ལགས་སོ། ཨ་ནི་དེ་ཤུལ་ནས་ད་ལྟ་ཅིག་ཕྱིར་དྲན་བྱེད་དུས་སྐབས་ལ་ཉི་ཧོང་གི་ད་ལྟ་བོད་ཀྱི་སྐུ་ཚབ་དོན་གཅོད་གནང་བཞིན་པའི་སྐབས་ལ་དོན་དག་དེ་འདྲའི་ཕྱིར་དྲན་བྱེད་དུས་སྐབས་ལ་ཅིག་སོ་སོ་གི་ཡག་པོ་བྱུང་ཤག་འདུག་བསམ་ཡ་དེ་འདྲའི་གང་གང་འདུག་ཡག་པོ་བྱུང་སོང་། ཨ་ནི་དང་པོ་གཅིག་དེ་སྔོན་མ་ང་ཕ་གིར་སླེབས་དུས་དཔེར་ན་བོད་ཀྱི་ནང་ཆོས་དེ་བོད་ཀྱི་ནང་ཆོས་ལབ་ཀྱི་མ་རེད། ལ་མ་ཡི་ཛམ་ཟེར་ལབ་ཀྱི་རེད། དེ་ཡིན་ཙང་ང་ཚོ་དེ་བོད་ཀྱི་ནང་ཆོས་ཡིན། Tibetan Buddhism ཡིན་ཟེར་ཡ་དེ་ཚིག་ང་ཚོ་དཀའ་ལས་ཤ་རྒྱབ་བྱས་དེ་འགྱུར་བ་བཏང་ཐུབ། དེ་ནས་ཁོ་ཚོ་གི་དེ་སྐུ་མདུན་ཉི་ཧོང་ཁོ་ཚོ་སྐད་ལ་ག་སོ་དང་པོ་ཤི་ད་ག་སོ་རེད། དགེ་རྒན་ནང་བཞིན་དེ་ཧོ་ཨོ་ཟེར་ནས་དེ་ཚིག་ཡོད་མ་རེད། His Holiness ཧོ་ཨོ་དགེ་ཀ་དེ་ང་ཚོ་ཨུ་ཚུགས་རྒྱབ་བསྡད་པ་རེད་བ། རེད་རེད་རེད། ག་ལ་ག་ཚོ་ད་མི་ཚང་མ་གི་སུ་ཡིན་ནའི་ཏཱ་ལའི་བླ་མ་ཧོ་ཨོ་ཟེར་ལབ་རེད། དེ་འདྲ་བྱས་ཏེ་ང་ཚོ་ཅིག་དེ་འབྲས་བུ་ཡག་པོ་འགྲུབ་སོང་བསམ་སོང་། ལགས་སོ་ལགས་སོ། དེ་ནས་དོན་གཅོད་གནང་ཚར་བའི་རྗེས་ལ་ཉི་ཧོང་གི་ནང་མུ་མཐུད་ནས་བཞུགས་བྱས་གཙུག་ལག་སློབ་གྲྭ་མང་པོ་གི་ནང་ལ་ད་ལྟ་སློབ་དཔོན་གྱི་དེ་ཕྱག་ལས་གནང་བཞག་འདུག་དེའི་སྒང་ལ་ཨ་ནི་དམིགས་བསལ་གྱི་བུད་མེད་ཀྱི་སློབ་གྲྭ་སློབ་ཆེན་དེ་འདྲའི་གི་དགེ་རྒན་གནང་བཞག་འདུག་དེ་ཚོ་ངོ་སྤྲོད་ཅིག་བྱེད། ཨ་ནི་བུད་མེད་ཀྱི་སློབ་གྲྭ། ངའི་སློབ་གྲྭ་དང་པོ་ང་རང་སོ་སོ་སློབ་སྦྱོང་བྱས་ཏེ་ཁྲིམས་ཀྱི་སློབ་སྦྱོང་བྱས་རེད། ཁྲིམས་ཀྱི་སློབ་སྦྱོང་བྱས་ནས་ཨ་ནི་རྗེས་མ་སྲིད་ཀྱི་སློབ་སྦྱོང་བྱས་རེད་བ། དེ་ཙང་སློབ་གྲྭ་གཅིག་གི་ནང་ལ་ང་གི་ཁྲིམས་བསླབས་ཡིན། Toin Yokohama University། ད་ལྟ་དེ་Gifu Women's University ལ International Relations སྐབས་བསླབས་རེད། ཨ་ནི་ད་ལྟ་དེ Takushoku University ལ་ད་ལྟ་ཞིབ་འཇུག་དང་སློབ་ཡག་གཉིས་ཀ་བྱེད་དགོས་འདུག་ལགས་ལགས་ལགས། ཞིབ་འཇུག་དེ་ང་ཚོ་དེ་འཛམ་གླིང་གནས་ཚུལ་དང་འདི་སྐོར་ཞིབ་འཇུག་བྱས། དེ་ནང་ནས་ང་ད་ལྟ་ South Asia སྐོར་དེ་བྱེད་དགོས། ཨ་ནི་ཡང་དེ་གི་ཧྥུ་དེ་ལ་ South Asia Center for South Asian Studies དང་ད་ལྟ་ཡང་དེ་ཌི་རེག་ཊར་བྱེད་ཡོད་རེད། ལགས་སོ་ལགས་སོ། དེ་ནས་གཅིག་དེ་ད་ལྟ་ད་ང་ཚོ་མི་རབས་རྒན་པ་ལབ་ན་དེ་ཚོ་གི་ནང་ལ་ཕྱིའི་རྒྱལ་ཁབ་ཁག་ལ་ཕེབས་བྱས་ཕྱིའི་རྒྱལ་ཁབ་ཁག་གི་སྐད་ཡིག་དང་ཨ་ནི་དེའི་གི་འགྲོ་སྟངས་འགྲོ་ལུགས་ཆ་ཚང་བ་ཅིག་ཤེས། ཨ་ནི་དེའི་ནང་ནས་སློབ་དཔོན་གྱི་ཕྱག་ལས་གནང་ཡ། ཨ་ནི་མ་ཟད་བརྙན་འཕྲིན་གྱི་ནང་ལ་དམིགས་བསལ་གྱི་རྒྱལ་ཁབ་དེའི་ཆབ་སྲིད་ཀྱི་དཔྱད་བརྗོད་པ་ཆགས་ཡ་དེ་འདྲའི་དཀོན་པོ་རེད་འདུག་དེ་བརྙན་འཕྲིན་གྱི་ནང་ལ་ཆབ་སྲིད་དཔྱད་བརྗོད་པ་དེ་ག་འདྲའི་འདྲ་བོ་ཆགས་རེད། དང་པོ་དེ་ད་ལྟ་རྒྱ་གར་གྱི་སྲིད་བློན་ར་ཇིབ་གྷན་དྷི་བསད་སོང་བ། དེ་བདུན་ཕྲག་གཉིས་ཙམ་ལ་ཁོ་རང་མཇལ་སོང་། ཨ་ནི་ཁོ་རང་ཚོ་སྐད་ཆ་ཡང་ག་འདྲས་གོ་བ་ཡིན་ན་དེའི་སྐོར་ལ་ཅིག་བཤད་རོགས་བྱེད་ཟེར་ནས་སྐད་བཏང་སོང་། ཨ་ནི་དེ་ངས་ཅིག་བཤད་པ་རེད། ཨ་ནི་ཁོ་ཚོ་ཡང་རྗེས་མ་ཡོང་རོགས་བྱེད། རྗེས་མ་ཡོང་རོགས་བྱེད། དེ་འདྲའི་ཕར་ཕྱིན་ནས་ཡར་མར་ཕྱིན་ནས་ཕལ་ཆེར་ལོ་12ཙམ་ཅིག་གཟའ་ཉི་མ་དང་སྤེན་པ། དེ་ལྷག་པར་ཆབ་སྲིད་དཔྱད་བརྗོད་བྱེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ཡ་ཉི་ཧོང་གི་ནང་ལ་དམིགས་བསལ་གྱི་ཆབ་སྲིད་ཀྱི་ད་ཉི་ཧོང་ཁོ་ཚོ་གི་ཆབ་སྲིད་ཀྱི་ནང་ལ་མཉམ་ཞུགས་གནང་ཡ་གི་ཐབས་ཤེས་འཐེན་གྱི་ཡོད་ས་རེད། སྔོན་མ་2007གི་ལོ་ལ་ཉི་ཧོང་གི་གྲོས་ཚོགས་ལ་བཞེངས་བཞག་འདུག་ཨ། དེའི་སྐབས་དེ་གི་བརྒྱུད་རིམ་ཅིག་དེ་དང་པོ་ཁོ་ཚོ་ང་ལ་དེ་སྔོན་གྱི་དེ་མི་འབོར་གྱི་དེ་ག་ས་སྐུ་ཚབ་བདམས་དུས། ཁྱེད་རང་རང་གི་མེམ་བར་ཟེར་ནས་ད་དེ་གཞུང་འཛིན་ཚོགས་པ་ཁོང་ཚོས་ལབ་སོང་། ཡིན་ན་ང་གི་ལབ་ཡག་ཕར་བཞག་ནས་ང་དེ་ཉི་ཧོང་གི་མི་སེར་མ་རེད། ང་ད་ལྟ་རེ་ཕུ་ཇི་པ་སི་པོར་ཡིན་ཟེར། དེ་འདི་ཕལ་ཆེར་ལོ་ངོ་40འདྲ་བོ་ཞིག་ལ་དེ་པ་སི་སེར་པོ་དེ། པ་སི་སེར་པོ་དེ་ཡོད་རེད། ལགས་སོ། ཨ་ནི་དེ་ནས་དེ་རྗེས་ལ་ཁོང་ཚོ་ད་ང་ལ་ཡང་བསྐྱར་ལན་དོན་ན་ག་འདྲ་འདུག་ཟེར། ང་དེ་ཉི་ཧོང་མི་སེར་བྱས། ཨ་ནི་ཐོན་པ་ཡིན་ཏེ། སློབ་སྦྱོང་ཡག་པོ་བྱུང་སོང་། ཡིན་ན་ཐོབ་མ་སོང་། སློབ་སྦྱོང་ག་འདྲ། སློབ་སྦྱོང་ག་ལ་ཟེར་ན། དངོས་གནས་ཀྱི་ད་ག་ཟེར་སྲིད་ལས་ཀ་བྱེད་ཡ་ལ་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་འཆར་གཞི་ག་འདྲ་བཟོ་དགོས་ཀྱི་འདུག་དེ་འདྲ་མང་པོ་ཅིག་སློབ་སྦྱོང་བྱུང་སོང་། ཨ་ནི་ང་རང་གི་མི་དེ་སློབ་ཕྲུག་ཚོ་ལ་སྲིད་སྐོར་བསླབ་ཡིན་ནའི་སོ་སོ་གི་དེ་ལྟས་ཉམས་མྱོང་བསགས་དེ་ཞེ་དྲག་ཕན་ཐོགས་ཀྱི་འདུག་ལགས་སོ་ལགས་སོ། ད་ག་ནང་བཞིན་གྱི་ད་ལྟ་པད་མ་རྒྱལ་པོ་ལགས་ཀྱིས་དེབ་མང་པོ་ཅིག་བྲིས་བཞག་འདུག་ཨ། ཕལ་ཆེར་དེབ་70་ཙམ་བྲིས་ཡོད་ས་རེད། 70་ཚང་མ་ངས་བྲིས་རྒྱུ་མ་རེད་ལ། ཕལ་ཆེར་70་ནང་གི་30་སོ་གྲངས་གཅིག་ང་རང་གཅིག་པོ་བྲིས་པ་རེད། ཁ་ཤས་ང་ཚོ་མཉམ་པོ་བྲིས་པ་རེད། ལགས་སོ། དེ་ནས་ཁ་ཤས་ག་ས་སྐད་པ་འགྱུར་བ་རེད། ལགས་སོ་ལགས་སོ། གཙོ་བོ་དེབ་དེ་ཚོའི་ནང་དོན་བོད་ཀྱི་སྐོར་ཡིན་ན་ཡང་ན་ཉི་ཧོང་གི་ཆབ་སྲིད་དང་འཛམ་གླིང་ཆབ་སྲིད་བཤད་རྒྱུ་དེ་འདྲ་ཡིན་ན། བོད་སྐོར་གཅིག་པོ་དེབ་གཉིས་གསུམ་ཞིག་མ་ཤེས་པ་མ་རེད། རེད། གང་ཟེར་ན་མི་མང་པོ་ཀློག་མཁན་ཉུང་འགྲོ་འདུག་ཨ། དེ་ཡིན་ཙང་དཔེ་ད་རྒྱ་ནག་དང་རྒྱ་གར་དང་སྐོར་ལ་བྲིས་པ་ན་དེ་བར་བོད་ཀྱི་དེ་ཡིན་པ་དེ་ལ་རྒྱུ་བཤད། ད་ག་ནང་བཞིན་རྒྱ་མི་དང་རྒྱ་གར་ག་ས་དེ་ཉི་ཧོང་གི་འབྲེལ་བ་སྐོར་ལ་བྲིས་པ་ཡིན་ནའི་ཨ་ནི་ཡང་ང་ཚོ་ས་ཆ་ཤོར་ལ་བོད་ཀྱི་དེ་ཕར་བླུགས་བཞག་པ་ཡིན་ན་མང་པོ་ཀློག་མཁན་མང་པོ་འདུག་ག་དེ་ཡིན་ཙང་དེ་མང་ཆེ་བ་དེ་དེང་སང་གི་current affairs དེང་སང་གི་འཛམ་གླིང་གི་ཅིག་ ཆབ་སྲིད་ཀྱི་འགྱུར་འགྲོས་ལ་བཤད་རྒྱུ་དཔེ། དེ་ཚང་མ་ཉི་ཧོང་གི་སྐད་ཡིག་ནང་ཡིན་ན། རེད། ཉི་ཧོང་མ་ཤེས་མཁན་ཕལ་ཆེར་བྲིས་ཐུབ་མ་རེད། བོད་ཡིག་བྲིས་ཐུབ་མ་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཅིག་ད་ལྟ་ཕྱག་དེབ་ཅིག་སླེབས་ལ་ཡོད་ས་རེད་བ། ལགས། ད་ལྟ་ཕྱག་དེབ་ཅིག་དེབ་ཅིག་ཕལ་ཆེར་པར་སྐྲུན་བྱས་ནས་འགྲེམས་སྤེལ་བྱེད་གྲབས་ཡོད་ས་རེད། རེད། ད་ལྟ་འདི་ཟླ་བ་11་ལ་དེབ་གསར་པ་ཞིག་ཐོན་སོང་། ད་དེའི་ནང་ལ་ག་ཟེར་བ་དེ་རྨ་ཆུ་གསུམ་པ་དངོས་གནས་བྱས་ན་འགོ་ཚུགས་ཚར་ཡོད་རེད་ཟེར་ཡ་ནང་བཞིན་བྱས་པ་རེད། ཨ་ནི་གང་ལ་ཟེར་ན་དེ་དངོས་གནས་ད་རྨ་ཆུ་གསུམ་པ་འགོ་ཚུགས་ནང་བཞིན་རེད། དཔེར་ན་ཀོ་རོ་ན་དེ་རྒྱ་ནག་ནས་འགོ་ཚུགས་རེད་བ། འཛམ་གླིང་དམག་ཆེན་དང་པོ་གཉིས་པ་ལས་མི་མང་ཤི་སོང་བ། ད་ག་ནང་བཞིན་དེང་སང་རྒྱ་མི་གི་རྒྱལ་ཁབ་མང་པོ་དེ་ག་ཟེར་རེད་དེ་རྒྱལ་ཁབ་ཆུང་ཆུང་དེ་ཚོ་ཁོ་ཚོ་ཉོ་བྱས། ཨ་ནི་དེ་རྒྱལ་ཁབ་ཆུང་ཆུང་དེ་ཚོ་གི་རང་དབང་མེད་པ་བཟོ་གི་འདུག་ཨ། བུ་ལོན་ནང་ལ་ཡིག་ལ་སོ། བུ་ལོན་མང་བུ་ལོན་གཅིག་པོ་མ་རེད། ཁོ་ཚོ་དེ་རྒྱལ་ཁབ་ནང་གི་ནང་སྲིད་སྐོར་ལ་ཁོ་ཚོ་གི་དེ་ཇུས་གཏོགས་བྱེད་ག་འགྲོ་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་རྒྱ་མཚོ་ནང་གི་གླིང་ཆེན་ཆུང་ཆུང་དེ་འདྲ་ཡིན་ན་ཁོ་ཚོ་གི་དེ་འཕྲོག་འགྲོ་གི་འདུག་ཨ། རེད། དེ་འདྲའི་སྐོར་དེ་བྲིས་ཡོད་རེད། དེ་ཡིན་ཙང་དེ་ནི་སྤྱིར་བཏང་མི་སུ་ཡིན་ན་ཁ་ནས་ལབ་པ་དེ་ལག་ལེན་བསྟར་མཁན་དེ་ཡག་པོ་རེད་བ། ཡིན་ན་རྒྱ་མི་གི་དེ་ཁ་ལ་ལབ་པ་དེ་ལག་ལེན་བསྟར་མཁན་དེ་ཁོ་ཚོ་ཏན་ཏན་བཏང་གི་འདུག་དཔེར་ན་ཕྱི་ལོ་949་49་ལོ་ལ་ཁོ་ཚོ་དེ་དམར་པོ་གི་གཞུང་འཛིན་སོང་ན་ད་ང་ཚོ་གང་ག་བོད་དང་ཚུར་ལེན་གི་ཟེར་ན་ཁོ་ཚོ་ལེན་གི་འདུག་བ། ད་ག་ནང་བཞིན་ཝེ་ཏི་ནམ་ལ་ཁོ་ཚོ་དངོས་གནས་བྱས་ན་དམར་པོ་སྤུན་ཀྱག་ནང་བཞིན་རེད་བ། ཡིན་ན་ང་ཚོ་དེ་ཝེ་ཏི་ནམ་ལ་སློབ་སྦྱོང་སྤྲད་གི་ཡིན་ཟེར་ན་དམག་བཏང་གི་འདུག་བ། ད་དེ་རིང་སང་ཉིན་ཞི་ཅིན་ཕིང་གིས་ངའི་མི་ཚེ་ལ་དེ་ཐའེ་ཝན་གྱི་དེ་ཨི་ཤུ་དེ་ཚར་བ་བྱེད་ཀྱི་ཡིན། མི་ཚེ་རྗེས་མ་ལ་བཞག་གི་མེད། ཞེས་དེ་ཁོ་ཡིན་བྱེད་ཀྱི་ཡིན་ཟེར་བ་རེད་བ། དེ་ཡིན་ཙང་ང་ཁོ་ཚོ་ལ་ད་ཏན་ཏན་ཁྱེད་རང་ཚོ་གཟབ་གཟབ་མ་བྱས་ན་ང་ཚོ་ནང་བཞིན་ཆགས་ཀྱི་རེད་ད། ཨ་ནི་དེ་ནང་བཞིན་དེ་ཐའེ་ཝན་གྱི་ག་ཚོད་དེ་གནས་ཚུལ་དེ་འགྱུར་བ་ཕྱིན་ན་ཉི་ཧོང་ལ་དཀའ་ངལ་ཞེ་དྲག་ཡོང་གི་རེད་བ། དེ་ཚོའི་སྐོར་བྲིས་རེད། ལགས་སོ། དེ་ད་ལྟ་པད་མ་རྒྱལ་པོ་ལགས་ཉི་ཧོང་གི་ནང་གི་བོད་པ་གི་ད་ལྟ་གི་གནས་སྟངས་གཅིག་བ་ར་བོད་པ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་འདྲ་གང་ལྟར་དོན་གཅོད་ཡིན་ན་འདྲ་དེ་ཚོ་ཁྱབ་རྒྱ་འདྲ་བོ་ག་ཚོད་ཙམ་ཡོད་རེད། ཆེ་ཆུང་འདྲ་བོ་དང་དོན། མི་ད་ཉུང་ཉུང་རེད། གང་ག་ཚོད་དེ་ཡིན་ན་དཔེར་ན་ཀུན་གཟིགས་ཆོས་རྗེའི་སྐབས་ཐུབ་པ་ཡིན་ན་ཡང་ག་ཚོད་དེ་ལ་དྭགས་དང་མི་བོད་རིགས་ཚང་མ་ཡོང་གི་རེད་བ། དུས་རྒྱུན་དུ་ང་ཚོ་བོད་པ་འཛོམས་དུས་ཕལ་ཆེར་70་ནས་100་ལྷག་ཙམ་མེད་འགྲོ། དེ་ཚོ་ཞིག་རེད། ལགས་སོ་ལགས་སོ། ཨ་ནི་ད་དོན་གཅོད་ཁང་བྱས་དེ་ནས་ད་ལྟ་དེ་བོད་ནང་ལོགས་ནས་ཡོང་མཁན་ཁོང་ཚོ་དངོས་གནས་བྱས་ན་ཨོ་ཟེར་བ་རེད། ཡིན་ན་ཁོང་ཚོ་ཡང་ང་ཚོ་དང་འབྲེལ་བ་བྱེད་ཡ་དང་དེ་འདྲའི་ལ་དཀའ་ངལ་འདུག་ཨ། ས་མཚམས་འདྲ་བོ་གང་ག་ཚུར་བསྡོམས་ན་ཕལ་ཆེར་1200་སླེབས་ཡོད་ན་ཧ་གོ་མ་རེད། ལགས་སོ་ལགས་སོ་ལགས་སོ། ག་ཟེར་ན་ཀུན་གཟིགས་ཆོས་རྗེ་ནང་དེ་དུས་200་ཆགས་ཀྱི་འདུག་ལགས་སོ་ལགས་སོ་ལགས་སོ། ཡིན་ན་དེའི་རྒྱུན་དུ་ང་ཚོ་འཛོམས་དེ་དོན་གཅོད་ཁང་འཛོམས་དེ་འདྲའི་བྱེད་དུས་ཕལ་ཆེར་100་གཡས་གཡོན་རེད། ལགས་སོ་ལགས་སོ། སྤྱིར་བཏང་ད་བཀའ་འདྲི་ཞུ་ཡ་མང་པོ་འདུག་ཨ་ནི་བཀའ་མོལ་དོ་སྣང་བྱེད་དགོས་ཡ་མང་པོ་གནང་གི་འདུག་དེ་ངས་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ཡ་རྗེས་མ་ང་ཚོ་གོ་སྐབས་གཞན་པ་ཡོད་ཡ་གི་རེ་བ་ཡོད། ཨ་ནི་པད་མ་རྒྱལ་པོ་ལགས་དངོས་སུ་ཨ་རིའི་རླུང་འཕྲིན་ཁང་ཕེབས་བྱས་ང་ཚོའི་ཀུན་གླེང་བཅར་འདྲི་དང་ལེན་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ཁྱེད་རང་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ།